བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་5་དང་། ཕྱི་ལོ་2022་ལོའི་ཟླ་བ་9་པའི་ཚེས་30་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བདུན་ཕྲག་འདི་ཡི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་ཤག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཕེབས་ཕྱོགས་དང་འབྲེལ་བའི་གནང་སྒོ་མཐའ་དག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐག་གཅོད་མཛད་རྒྱུ་ལས་གཞན་གཞུང་སྒེར་སུ་ལ་ཡང་ཐེ་བྱུས་བྱེད་པའི་དབང་ཚད་མེད་ཅེས་དང་། ཆོས་ཕྱོགས་ཀྱི་བྱ་བ་འདིའི་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུ་ཞིག་ལ་འགན་འཁུར་ཇི་ལྟར་གནང་བ་དེ་བཞིན་དེ་ཡི་བརྒྱུད་རིམ་ནས་འགྲོ་དགོས་པ་ཡིན་སྐོར་ཡོངས་ཁྱབ་གསལ་བསྒྲགས་སྤེལ་ཡོད་པ་རེད། རྩ་བའི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐོག་ལ་ཨ་ནི་བཀའ་ཤག་ངོས་ནས་དགོངས་པ་དེ་ག་རེ་ཞུས་ཡོད་ན། སྐྱབས་མགོན་རིན་པོ་ཆེའི་དགོངས་པ་གཞིར་བཟུང་གིས་ཡང་སྲིད་བྱེད་ཕྱོགས་དེ་ཨ་ནི་ཆོས་བརྒྱུད་ད་ཆོས་ཕྱོགས་ཀྱི་བྱ་བ་ཞིག་ཡིན་པ་དང་། དེ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གང་ཉིད་ཀྱིས་ཐུགས་ཐག་གཅོད་ཡ་གི་གནས་ཚུལ་ཞིག་ཡིན་པ། གཞུང་དང་སྒེར་དང་གང་ཅིའི་ཐོག་ནས་ཨ་ནི་གཞན་དག་གི་བརྒྱུད་སྐུལ་ཐོག་ནས་ཨ་ནི་དེ་ཐུགས་ཐག་གཅོད་ཡ་མེད་པ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་2011་ལོ་ལ་བཀའ་སློབ་གནང་བ་གཞིར་བཟུང་གིས་དེ་རེད་ཅེས་བྱས་ཞུ་ཡ་ཡིན། དེའི་ཐོག་ནས་བོད་མིའི་སྒྲིག་འཛུགས་ངོས་ནས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐོག་ལ་ཨ་ནི་སྐུ་དབང་དེ་སུ་ལ་མཛད་པ་ཡིན་ནའི་གི་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ངོས་ནས་རྒྱབ་སྐྱོར་གནང་ཡ་དང་མཐུན་སྦྱོར་བྱས་དེ་ནི་དམ་བཅའ་བརྟན་པོ་ཡོད་རེད་ཅེས་ཞུ་ཡ་ཡིན། རྒྱ་ནག་གཞུང་གིས་ཕྱི་ལོ་2007་ལོར་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཐབས་ཞེས་པའི་ཁྲིམས་སྲོལ་གཏན་འབེབས་བྱས་ཏེ། བོད་ཀྱི་དགོན་སྡེ་འཛིན་སྐྱོང་སྤྱི་དང་བྱེ་བྲག་ཏུ་བླ་སྤྲུལ་ཡང་སྲིད་ངོས་འཛིན་གྱི་དབང་ཆ་ཡོངས་རྫོགས་རྒྱ་ནག་གཞུང་གིས་སོ་སོའི་ཆབ་སྲིད་ཀྱི་དགོས་མཁོའི་ཆེད་དུ་བེད་སྤྱོད་བཏང་དང་གཏོང་བཞིན་པའི་ཐོག་དེང་སྐབས་བོད་ཀྱི་ས་ཁུལ་ཁག་ཏུ་ཟབ་སྦྱོང་འཛིན་གྲྭ་དང་བགྲོ་གླེང་ཚོགས་འདུ། གཏམ་བཤད་སྐོར་སྐྱོད་སོགས་རྣམ་པ་འདྲ་མིན་སྒོ་ནས་བོད་མི་རྣམས་ལ་ཡང་སྲིད་སྐོར་སྤྱི་དང་ལྷག་པར་དུ་རྒྱལ་བའི་ཡང་སྲིད་སྐོར་ལ་འཁྱོག་བཤད་ཀྱི་དྲིལ་བསྒྲགས་སོགས་ལས་འགུལ་འདྲ་མིན་སྤེལ་བཞིན་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཕྱི་ནང་གང་སར་གླེང་སློང་ཡོང་གི་ཡོད་སྟབས། དཔལ་ལྡན་བཀའ་ཤག་གི་ལངས་ཕྱོགས་གསལ་བཤད་ཞུ་ཆེད་དུ་ཡོངས་ཁྱབ་གསལ་བསྒྲགས་འདི་སྤེལ་ཡོད་པ་རེད། ཡང་ཉེ་ལམ་བོད་ནང་ཏོག་དབྱིབས་གཉན་རིམས་གཙང་སེལ་གཏོང་བའི་སྲིད་བྱུས་ཡིན་ཟེར་བ་དེའི་འོག་བོད་མི་མང་པོ་ཟུར་འཇོག་ཁང་སོགས་ཀྱི་ནང་དུ་དུས་ཡུན་རིང་པོར་གནས་སྟངས་ཞན་པའི་འོག་ནས་བསྡད་དུ་བཅུག་ཡོད་པ་དེའི་རྐྱེན་པས་མང་ཚོགས་ཀྱི་ལུས་སེམས་གཉིས་ལ་དཀའ་ངལ་ཧ་ཅང་ཆེན་པོ་བཟོ་བཞིན་ཡོད་པའི་གནས་ཚུལ་མང་དག་ཅིག་ཐོན་ཡོད་པ་དེ་དང་འབྲེལ། བདུན་ཕྲག་འདི་ཡི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་ཤག་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཏེ། རྒྱ་ནག་གཞུང་གི་ལས་དོན་བྱེད་ཕྱོགས་ལ་སྐྱོན་བརྗོད་དང་སྦྲགས། བོད་ནང་གི་བོད་མི་ཁོང་རྣམ་པའི་དཀའ་ངལ་གང་མྱུར་སེལ་ཐབས་སུ་དགོས་ངེས་ཀྱི་མཐུན་རྐྱེན་སྦྱོར་སྤྲོད་དགོས་པ་དང་། བོད་ནང་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཚོད་འཛིན་སླད་བོད་མིའི་སྒྲིག་འཛུགས་ནས་མཐུན་རྐྱེན་སྦྱོར་རྒྱུར་གྲ་སྒྲིག་ཨང་གསར་ཡོད་པ་གསལ་འདུག། ཁ་སང་ཉེ་ཆར་ཨ་ནི་རྒྱ་ནག་གཞུང་ནས་དགོངས་སེལ་ཞུས་ཡོད་རེད་དེ། ད་ལྟ་ཡིན་ནའི་གི་བོད་ནང་ཛ་དྲག་གནས་སྟངས་ཐོག་ནས་དཀའ་ངལ་ཅིག་འཕྲད་དང་འཕྲད་མུས་ཡིན་པ་དེ་མངོན་གསལ་དོད་པོ་ཆགས་བསྡད་ཡོད་དུས་ཙམ་པ་ལ། དེའི་ཐོག་ནས་རྒྱ་ནག་གཞུང་ངོས་ནས་ཡིན་པ་ནི་རེད། ལྷ་སའི་གི་ནང་ལ་བོད་ནང་ལོགས་ལ་ད་ལྟ་འགོ་ཁྲིད་རྣམ་པ་ཚོས་ཀྱི་བོད་མིའི་གི་འཕྲོད་བསྟེན་དང་གང་ཅིའི་ཐོག་ནས་འདི་གང་ལྟ་སྐྱོང་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཅེས་བྱས་དེ་ཞུ་ཡ་གཅིག་རེད། གཉིས་པ་དེ་ལ་ད་ལྟ་དཀའ་ངལ་མྱངས་བཞིན་པའི་གི་བོད་མི་ཚོས་ཀྱི་ཨ་ནི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཨ་ནི་གནས་ཚུལ་སྤེལ་བ་དེ་ཚོ་ཨ་ནི་དེའི་ཐོག་ལ་འཛིན་བཟུང་བྱེད་མི་དགོས་པ་དང་། དེ་ཨ་ནི་བཀའ་མོལ་གནང་བ་དེ་ཚོ་དཀའ་ངལ་གྱི་དངོས་ཡོད་ཀྱི་གནས་སྟངས་ཐོག་ནས་དཀའ་ངལ་གནང་ཡོད་དུས་ཙམ་པ་དེའི་ཐོག་ནས་ཨ་ནི་འགོ་ཁྲིད་ཡོངས་ནས་ཨ་ནི་དེའི་ཐོག་ལ་འཛིན་བཟུང་བྱེད་མ་བྱས་པའི་གི་ང་ཚོས་རེ་བ་ཞིག་བརྒྱབ་བསྡད་ཡོད་རེད། ཨ་ནི་གསུམ་པ་དེ་ལ་ད་ཏོག་དབྱིབས་ནད་དུག་དེ་བྱུང་བསྡད་ཡོད་དུས་ཙམ་པ་ལ་དེའི་ཐོག་ནས་བོད་མིའི་སྒྲིག་འཛུགས་ངོས་ནས་མཐུན་འགྱུར་གྱི་ཕྱག་རོགས་ག་རེ་ཞུ་དགོས་ནས་ག་དེ་ཞུ་ཡས་ཀྱི་ད་ལྟ་གྲ་སྒྲིག་ཆ་ཚང་ཞིག་ཡོད་ཅེས་བྱས་ཅིག་ཕར་ཞུས་བསྡད་ཡོད་རེད་ཅེས་ཞུ་ཡས་ཡིན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་ནས་གནས་ཚུལ་སྤེལ་གསལ་ལ། རྒྱ་ནག་གཞུང་གིས་ཏོག་དབྱིབས་གཉན་རིམས་གཙང་སེལ་གཏོང་བའི་སྲིད་བྱུས་ཟེར་བ་དེའི་འོག་བོད་ནང་སྒོ་རྒྱ་ནན་མོ་བསྡམས་ཏེ་བོད་མི་ཚོར་དཀའ་སྡུག་ཚད་མེད་བཟོས་པར། ཟླ་བ་འདིའི་ཚེས་23་ནས་25་བར་ལྷ་ས་ནས་བོད་མི་ལྔ་ཡིས་རང་སྲོག་བཅད་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་བོད་ནང་ཏོག་དབྱིབས་གཉན་རིམས་ཐོན་ཡོད་པའི་གནས་ཚུལ་ཐོག་མ་དེ་འདི་ལོའི་སྤྱི་ཟླ་8་པའི་ཚེས་8་ཉིན་ཕྱིར་བསྒྲགས་བྱས་ཡོད་པ་དང་། དེ་ཡང་ལྷ་ས་དང་མངའ་རིས་ཁུལ་ནས་མི་གྲངས་22་ལ་གཉན་རིམས་འདི་ཕོག་ཡོད་པ་བརྗོད་ཡོད། ད་ལྟའི་ཆར་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་གཅིག་པུའི་ནང་བོད་མི་53000་ལྷག་ཟུར་འཇོག་ཁང་ཁག་གི་ནང་ལ་བཅུག་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་བོད་ནང་ཏོག་དབྱིབས་གཉན་རིམས་ཚོད་འཛིན་གྱི་ལས་དོན་བྱེད་ཕྱོགས་དང་འབྲེལ། བདུན་ཕྲག་འདིའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་51་པའི་སྐབས། རྒྱལ་ཚོགས་ཀྱི་ཚོགས་མི་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་གིས་རྒྱ་ནག་གཞུང་གིས་ཏོག་དབྱིབས་གཉན་རིམས་ཚོད་འཛིན་གྱི་ལས་དོན་ཚུལ་བཞིན་མ་བྱས་པར་སྐྱོན་བརྗོད་ཡང་གནང་འདུག། ལྷན་ཚོགས་ཐོག་ལ་སུད་སི་དོན་ཁང་གི་རྒྱལ་ཚོགས་སུ་ཞུ་གཏུག་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་ཏོག་དབྱིབས་གཉན་རིམས་གཙང་སེལ་གཏོང་བའི་སྲིད་བྱུས་ཟེར་བ་དེའི་འོག་བོད་མི་རྣམས་བཙན་དབང་གིས་ནད་རྟགས་ཡོད་མེད་ལ་མ་ལྟོས་པར་མཐུན་རྐྱེན་ཧ་ཅང་ཞན་པའི་ཟུར་འཇོག་ཁང་དུ་མཉམ་སྡོད་བྱེད་དུ་བཅུག་གི་ཡོད་པ་གསུངས་འདུག་གཞན་ཡང་སྐལ་ལྡན་མཚོ་མོ་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་གིས་བོད་ནང་ནད་གཞི་ཕོག་པ་རྣམས་ལ་དུས་ཐོག་སྨན་བཅོས་ཀྱི་མཐུན་རྐྱེན་སྦྱོར་སྤྲོད་དགོས་པའི་ནན་སྐུལ་ཡོང་བའི་རེ་སྐུལ་ཞུས་འདུག། As the world is gradually recovering from the COVID-19 pandemic, Tibetans are undergoing, I open the quote, hell on earth, close the quote, situation. Under the guise of zero COVID measures, non-infected Tibetans are also forced to stay in quarantine centers, open the quote, an empty house without beds, close the quote, with infected patient in absence of any access to basic health amenities. We urge this council to call upon China to provide timely medical facilities for COVID-infected Tibetan people. ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་དེའི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཨ་རི་དང་ཌེན་མཱག་སུའི་ཌེན། སུའི་ཙར་ལན། ལི་ཐུ་ཝེ་ནི་ཡ་ད་ག་ནང་བཞིན་རྒྱལ་ཁབ་27ལས་གྲུབ་པའི་ཡུ་རོབ་མཐུན་ཚོགས་བཅས་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་དང་སྦྲགས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བ་ཁག་གསལ་སྟོན་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་གི་སྐུ་ཚབ་རྣམས་ནས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་ལ་བརྩི་སྲུང་གིས་བོད་ནང་སྨྲ་བརྗོད་རང་དབང་དང་གཞི་རྩའི་རང་དབང་སྲུང་སྐྱོབ་བྱེད་དགོས་པའི་ནན་བརྗོད་ཡང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྤྱི་ཟླ་9པའི་ཚེས་21ནས་27བར་ཉི་ཧོང་ཁུལ་དུ་བདུན་ཕྲག་གཅིག་གི་རིང་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། ཐེངས་འདིའི་གཞུང་འབྲེལ་འཚམས་གཟིགས་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་ཉི་ཧོང་གྲོས་ཚོགས་སུ་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་པ་མཆོག་གིས་གཙོས་པའི་གྲོས་ཚོགས་འཐུས་མི་རྣམ་པས་མཇལ་འཕྲད་ཀྱིས་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གི་བཙན་གནོན་འོག་ཡོད་པའི་བོད་དང་ཤར་ཏུར་ཀི་སི་ཐན་ལྷོ་སོག་མི་མང་གི་དཀའ་ངལ་སེལ་ཆེད་དུ་རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་ཐབས་ཀྱི་ཚོགས་འདུའི་ཐོག་ལ་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་གསུང་བཤད་དང་། ཉི་ཧོང་གི་རའི་ཏ་ཀུ་གཙུག་ལག་སློབ་གཉེར་ཁང་དང་ཅི་པ་འཕྲུལ་རིག་སློབ་གཉེར་བསྟི་གནས་ཁང་དུ་འཚམས་གཟིགས་ཀྱིས་དགེ་ལས་སློབ་མ་རྣམས་ལ་གསུང་བཤད། ད་ག་ནང་བཞིན་ཉི་ཧོང་སྐུ་ཚབ་དོན་ཁང་དུ་ས་གནས་བོད་མི་རྣམས་དང་ཐུག་འཕྲད། སའི་ཏ་མ་ཁུལ་དུ་གཏན་སྡོད་བོད་མི་ཚོར་ཐུག་འཕྲད། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་12ཀྱི་སྐུ་ཚབ་སོགས་དང་ཐུག་འཕྲད་ཀྱིས་ཉི་ཧོང་ཁུལ་དུ་བདུན་ཕྲག་གཅིག་གི་གཞུང་འབྲེལ་འཚམས་གཟིགས་ལེགས་པར་མཇུག་སྒྲིལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཡུ་རོབ་རྒྱལ་ཁབ་བཞིའི་ནང་གཞུང་འབྲེལ་འཚམས་གཟིགས་ཀྱིས་གནད་ཡོད་མི་སྣ་མཇལ་འཕྲད་སོགས་ཀྱི་ལས་རིམ་ཡོད་པ་ལྟར། ཁ་སང་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཨི་ཊ་ལིའི་རྒྱལ་ས་རོམ་དུ་ཕེབས་འབྱོར་བྱུང་འདུག་པ་དང་། སྐབས་དེར་ཨི་ཊ་ལི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་ནས་ཕེབས་བསུའི་སྣེ་ལེན་ཞུས་འདུག། རྒྱལ་ས་རོམ་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཟུར་པ་དང་གྲོས་ཚོགས་འཐུས་མི་སྐུ་ཞབས་ལུ་ཆི་ཨ་ནོ་ནོ་བི་ལི་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ཨན་ཏོ་ནེ་ལ་ཨིན་སར་ཏི་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་མེ་ཏེའོ་ལུའི་ཇི་བི་ཡང་ཀི་མཆོག་དང་མཇལ་འཕྲད་ཀྱིས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ཁག་འགྲེལ་བརྗོད་གནང་བ་དང་། གྲོས་ཚོགས་འཐུས་མི་ཁོང་རྣམ་པས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག། གཞན་ཡང་ཕྱི་དྲིལ་བཀའ་བློན་མཆོག་གིས་རོམ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་ཆོས་ཚོགས་ཁག་གི་སྐུ་ཚབ་སོགས་དང་མཇལ་མོལ་ཡང་གནང་འདུག། གཞི་རྩའི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཟླ་བ་འདིའི་ཚེས་28ནས་སྤྱི་ཟླ་10པའི་ཚེས་17བར་ཡུ་རོབ་ཁུལ་གྱི་བོད་རིགས་ཚོགས་པའི་ལོ་འཁོར་ཚོགས་ཆེན་ཐོག་ལ་ལྷན་ཞུགས་དང་གནད་ཡོད་མི་སྣ་ཁག་ཅིག་ཐུག་འཕྲད། ད་ག་ནང་བཞིན་ཚོགས་འདུ་ཁག་ཅིག་སོགས་སུ་ཕེབས་ཞུགས་གནང་རྒྱུའི་ལས་རིམ་ཡོད་པ་རེད། ཡང་གཟའ་འཁོར་འདིའི་ཕྱི་ཚེས་26ནས་28བར་ནེ་དར་ལན་གྱི་གྲོང་ཁྱེར་ཨའིན་ཧོ་ཝེན་ནང་ཡོད་པའི་སིང་གུ་ལ་རི་ཊི་གཙུག་ལག་སློབ་གཉེར་ཁང་དུ་འགོ་ཁྲིད་དང་དྲ་རྒྱའི་བདེ་འཇགས། སྐྱེལ་འདྲེན་འཕྲུལ་ལས་རིག་པ། ཟས་རིགས་སོགས་ཡར་རྒྱས་གཏོང་ཕྱོགས་ཀྱི་བགྲོ་གླེང་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ལྷན་ཞུགས་གནང་འདུག། བགྲོ་གླེང་དེའི་ཐོག་ལ་ཁེ་ལས་བཟོ་ཚོང་ཁག་འདྲ་མིན་གྱི་སྤྱི་ཁྱབ་འགན་འཛིན་25ལྷག་མཉམ་ཞུགས་གནང་འདུག་པ་དང་། སྐབས་དེར་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་དང་། བོད་མིའི་སྒྲིག་འཛུགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་གྲོས་མོལ་གནང་སྟེ་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་བཞིན་ཡོད་པ་གསུངས་འདུག། ཐེངས་འདིར་སིང་གུ་ལ་རི་ཊི་གཙུག་ལག་སློབ་གཉེར་ཁང་གི་སྤྱི་ཁྱབ་འགན་འཛིན་དང་སློབ་གཉེར་ཁང་གསར་འཛུགས་གནང་མཁན་གྲས་སུ་ཡོད་པ་སྐུ་ཞབས་ཌེ་ཌེ་རིག་ཀྲོ་སེ་ལགས་ཀྱིས་མགྲོན་འབོད་གནང་བ་ལྟར་བགྲོ་གླེང་ཐོག་ལ་སྐུ་ཚབ་དོན་གཅོད་མཉམ་ཞུགས་གནང་བ་ཞིག་རེད་འདུག། སྦེལ་ཇམ་གྱི་སྐྱབས་བཅོལ་བའི་གོམ་བགྲོད་ཅེས་པའི་ལས་འགུལ་ནང་ལ་བོད་མི་ཐེངས་དང་པོ་མཉམ་ཞུགས་གནང་འདུག། དེ་ཡང་འདི་ལོར་ལས་འགུལ་དེའི་ཐོག་ལ་བོད་མི་ཚུད་པའི་རུ་ཁག་280ནས་མི་གྲངས་1583ལྷག་མཉམ་ཞུགས་གནང་འདུག། སྦེལ་ཇམ་ཁུལ་གྱི་བོད་མི་གྲངས་བརྒྱད་མཉམ་ཞུགས་ཀྱིས་འཛམ་གླིང་ནང་སྐྱབས་བཅོལ་བ་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུས་འདུག་པ་དང་། ལས་འགུལ་དེའི་ཐོག་ལ་རླུང་རྟ་ཚོགས་པའི་ཚོགས་གཙོ་ཡང་མཉམ་ཞུགས་གནང་འདུག། ཐེངས་འདིར་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་བོད་མིའི་སྐུ་ཚབ་རྣམས་ལ་བསྔགས་བརྗོད་ཀྱི་འཕྲིན་ཡིག་ཅིག་ཕུལ་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།